ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་8དང་། ཕྱི་ལོ་2024ལོའི་ཟླ་བ་4པའི་ཚེས་16རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགའ་ལྡན་ལྷ་བརྒྱ་མའི་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་བའི་སྐོར་དང་། དཔལ་ཤེས་ལྡན་སྨན་རིའི་གླིང་དུ་བདུད་རྩིའི་འོད་ཟེར་འཁྱིལ་བ་སྨན་གྱི་སྒྲུབ་ཆེན་དབུ་འབྱེད་མཛད་སྒོར། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ཕེབས་ཞུགས་གནང་བའི་སྐོར། སྦྲ་སེལ་སྐུ་ཚབ་དོན་གཅོད་ཀྱིས་ནེ་ཐར་ལན་སི་གི་འགྲོ་བ་མིའི་ཐོབ་ཐང་གི་གཞུང་ཚབ་མཆོག་ལ་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསལ་སྤྲོད་གནང་བའི་སྐོར། ཕྱི་ལོ་2025ལོའི་ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་ཁོངས་སུ་ཚུད་པར་སྔོན་འགྲོའི་ཡིག་རྒྱུགས་འགོ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ལྷ་བརྒྱ་མའི་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོག་པོའི་བླ་མའི་དགེ་རྒན་གྱི་གསུང་ཆོས་གོ་སྒྲིག་ཚོགས་པ་ནས་གསོལ་འདེབས་ཞུས་པ་བཞིན། མགོན་པོ་གང་ཉིད་མཆོག་ནས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རིང་མིན་ཕྱི་ཚེས་19དང་20ཉིན་གྲངས་གཉིས་ཀྱི་རིང་དགའ་ལྡན་ལྷ་བརྒྱ་མའི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུའི་མཛད་འཆར་ཡོད་པ་རེད་འདུག་གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་བོན་གཞིས་རྡོ་ལན་ཇིའི་གདན་ས་ཆེན་མོ་དཔལ་ཤེས་ལྡན་སྨན་རིའི་གླིང་དུ། བདུད་རྩིའི་འོད་ཟེར་འཁྱིལ་བ་སྨན་གྱི་སྒྲུབ་ཆེན་དབུ་འབྱེད་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་མཆོག་དབུ་བཞུགས་ཐོག་ལ་དཔལ་ཤེས་ལྡན་སྨན་རིའི་གླིང་དུ་བདུད་རྩིའི་འོད་ཟེར་འཁྱིལ་བ་སྨན་གྱི་སྒྲུབ་ཆེན་དབུ་འབྱེད་མཛད་སྒོ་ཚོགས་འདུག་པ་དང་། མཛད་སྒོའི་ཐོག་ལ་ཧི་མ་ཅལ་མངའ་སྡེའི་ཁྲལ་འབབ་དང་། རྩི་ཤིང་རིག་པའི་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་མཆོག་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཝི་ནོད་སུལ་ཏཱན་པུ་རི་མཆོག་སོ་ལན་གྱི་ཌོག་ཊར་ཝའི་ཨེས་པར་མར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སྐུ་ཞབས་ར་ཇེ་ཤ་ཝར་ཅན་དེལ་ལགས། གཞན་ཡང་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་སོགས་གཙོ་བཞུགས་གནང་འདུག་མཛད་སྒོའི་ཐོག་ལ་ཕེབས་པའི་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་རྣམས་ལ་དགོན་པའི་འདུ་ཁང་དང་འཆད་ར་གཡུང་དྲུང་དགའ་ཚལ་གླིང་དཔེ་མཛོད་ཁང་བཅས་སུ་གཟིགས་སྐོར་གདན་འདྲེན་ཞུས་རྗེས། སྐྱབས་རྗེ་སྨན་རིའི་སློབ་དཔོན་རིན་པོ་ཆེ་མཆོག་གིས་སྨན་སྒྲུབ་ཆེན་མོའི་བྱུང་རིམ་དང་ཕན་ཡོན་སྐོར་ལ་གསུང་བཤད་གནང་བ་དང་། སྲོལ་རྒྱུན་གཤེན་གྱི་གར་འཆམ་གཤེན་རབ་དགུ་འཆམ་གཟིགས་འབུལ་ཞུས་འདུག་སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་འགྱུར་ལྡོག་འགྲོ་བཞིན་པའི་འཛམ་གླིང་འདིར་གནའ་བོའི་སྲོལ་རྒྱུན་གྱི་རིག་གཞུང་མི་ཉམས་རྒྱུན་འཛིན་དང་དར་སྤེལ་གཏང་རྒྱུ་གནད་འགག་ཆེན་པོ་ཡིན་སྐོར་གསུངས་ཤིང་། འདུས་མང་ཡོངས་ནས་མི་རབས་རྒན་པ་རྣམས་དང་ལྷག་པར་དུ་སྨན་རིའི་ཁྲི་འཛིན་སྐུ་གོང་མ་དང་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་མཆོག་སོགས་ཀྱི་བཀའ་དྲིན་དྲན་དགོས་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་རྒྱལ་བ་སྨན་རི་བའི་སྨན་སྒྲུབ་ཆེན་མོ་འདི་བཞིན་ཟླ་བ་འདིའི་ཚེས་11ནས་དབུ་འཛུགས་ཀྱིས་མུ་མཐུད་ཕྱི་ཚེས་27བར་འཚོགས་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ནེ་ཐར་ལན་སི་གི་འགྲོ་བ་མིའི་ཐོབ་ཐང་གི་གཞུང་ཚབ་སྐུ་ཞབས་ཝིམ་གྷིལ་མཆོག་དང་མཇལ་འཕྲད་ཀྱིས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསལ་སྤྲོད་གནང་འདུག་དེ་ཡང་མཇལ་མོལ་སྐབས་ལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཉེ་ལམ་སྐུ་ཞབས་ཝིམ་གྷིལ་མཆོག་ནས་བོད་ཁམས་སྡེ་དགེ་ནང་གི་ཡ་ང་བའི་ཛ་དྲག་གནས་སྟངས་ལ་ཐུགས་འཚབ་བསྟན་པ་མ་ཟད། རྒྱ་ནག་གཞུང་ནས་བོད་མི་གཞིས་འགྱུར་བ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་སྐུལ་འདེད་བཏང་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཀྱི་གནད་དོན་ལ་ཐེ་བྱུས་དང་། བོད་མིའི་རིག་གཞུང་དང་ངོ་བོ་རྩ་མེད་གཏོང་རྒྱུར་དམིགས་ཏེ། བོད་ནང་གཏན་འཇགས་སློབ་གྲྭ་ཟུར་འཛུགས་ཀྱིས་བོད་ཕྲུག་རྣམས་བཙན་དབང་གིས་སློབ་འཇུག་བྱེད་བཞིན་པ་སོགས་ཀྱི་ཛ་དྲག་གནས་སྟངས་ཁག་གི་སྐོར་ལ་གསལ་སྤྲོད་གནང་འདུག་སྐབས་དེར་ནེ་ཐར་ལན་སི་གི་འགྲོ་བ་མིའི་ཐོབ་ཐང་གི་གཞུང་ཚབ་མཆོག་ནས་བོད་དོན་ཐད་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་ཤིང་། ཉེ་ལམ་ཕྱི་ཟླ་3པའི་ནང་ལ་ནེ་ཐར་ལན་སི་གི་སྲིད་བློན་མཆོག་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་སྐབས། རྒྱ་ནག་གི་འགོ་ཁྲིད་ཚོ་ལ་བོད་ཀྱི་གནད་དོན་སྐོར་ལ་གླེང་སློང་གནང་ཡོད་པ་འགྲེལ་བརྗོད་གནང་འདུག་ཉེ་ལམ་ཕྱི་ཚེས་11ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་སྦེང་ལོར་སོ་སོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་ཕྱི་ལོ་2025ལོའི་ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་ཁོངས་སུ་ཚུད་པར་སྔོན་འགྲོའི་ཡིག་རྒྱུགས་བཏང་འདུག་པ་དང་། འདི་ལོར་ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་སྔོན་འགྲོའི་ཡིག་རྒྱུགས་ནང་ལ་ཞུགས་མཁན་བོད་རིགས་གཞོན་སྐྱེས་56བྱུང་འདུག་ཐེངས་འདིའི་སྔོན་འགྲོའི་ཡིག་རྒྱུགས་ཀྱི་གྲུབ་འབྲས་གསལ་བསྒྲགས་ཟིན་རྗེས། ཁྱོན་མི་གྲངས་30དྲག་འདེམས་ཀྱིས་སྤྱི་ཟླ་5པའི་ཚེས་21དང་32ཉིན་བཞུགས་སྒར་རྡ་རམ་ས་ལར་དྲི་ལན་བརྒྱུད་མཐའ་མའི་འདེམས་སྒྲུག་གནང་གི་ཡོད་པ་དང་། འདེམས་སྒྲུག་ཁྲོད་ལ་མི་གྲངས་དྲུག་ལ་ཨ་རིར་སློབ་སྐྱོད་ཀྱི་གོ་སྐབས་ཡོད་པ་རེད་འདུག་གཞི་རྩའི་སློབ་ཡོན་འདིའི་ཆེད་དུ་སྙན་ཞུ་ཕུལ་མཁན་འོས་ཆོས་ཚང་བ་སློབ་མ་61བྱུང་འདུག་པ་དང་། དེའི་ཁོངས་ནས་སློབ་མ་56གིས་ཡིག་རྒྱུགས་ནང་ལ་དངོས་སུ་ཞུགས་འདུག Tibetan Scholarship Program ཞེས་པའི་ཨ་རིའི་བོད་མིའི་སློབ་ཡོན་གྱི་ལས་གཞི་འདི་ནི་བཙན་བྱོལ་བོད་མིར་སློབ་ཡོན་ལས་གཞི་ཡོད་པའི་ཁོངས་ནས་ལས་གཞི་གལ་ཆེན་ཞིག་ཆགས་ཀྱི་ཡོད་པ་དང་། ལས་གཞི་འདི་བཞིན་ཨ་རི་གཞུང་གི་དཔལ་འབྱོར་མཐུན་འགྱུར་འོག་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཨ་རིའི་བོད་ཀྱི་ཐེབས་རྩ་གཉིས་ཟུང་འབྲེལ་ཐོག་ནས་འཛིན་སྐྱོང་འགན་འཁུར་ཞུ་བཞིན་ཡོད་པ་རེད། འདས་པའི་ལོ་ངོ་30འི་རིང་ལ་ཨ་རིའི་བོད་མིའི་སློབ་ཡོན་ལས་གཞི་འདིའི་བརྒྱུད་ནས་སློབ་གཉེར་གྱི་སྡེ་ཚན་འདྲ་མིན་ནས་སློབ་ཐོན་པ་488ལྷག་བྱུང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།